བོད་དུ་བོད་མི་རིགས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ལམ་དང་ལུགས་སྲོལ་ཡོངས་རྫོགས་རྒྱ་ནག་དམར་ཤོག་ཚོགས་པས་སྟངས་འཛིན་བྱེད་ཀྱི་འདུག་ཞེས། ན་ནིང་2020་ལོའི་སྐབས་ཀྱི་འཛམ་གླིང་ཁྱོན་གྱི་ཆོས་དད་རང་དབང་གི་སྤུས་ཚད་དང་གནས་སྟངས་གནས་ལུགས་ཐད་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལོ་རེའི་སྙན་ཐོ་ད་ལན་ལྷག་དཀར་ཉིན་ཡོངས་བསྒྲགས་གནང་པའི་ནང་དུ་བཀོད་འདུག། བོད་པའི་བཙན་བྱོལ་སྒྲིག་འཛུགས་སོགས་དང་འབྲེལ་ཡོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཁོངས་རྣམས་ལ་བོད་མིའི་དད་གུས་དང་ལ་རྒྱ་ནི་རྒྱ་མིས་བཀག་འགོག་བྱེད་བཞིན་པ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་ལ་བོད་མི་མང་གི་དད་གུས་དང་བོད་མི་མང་གི་ལ་རྒྱ་ནི་རྒྱ་ནག་དམར་ཤོག་ཚོགས་པས་དེ་བས་བཀག་སྡོམ་བྱེད་ཀྱི་ཡོད་པ་ཞིབ་འཇུག་བྱུང་འདུག། བོད་མི་རིགས་ཀྱི་ཆིག་སྒྲིལ་དང་ངོ་བོའི་རྩ་བར་ཡོད་པ་ལོ་ངོ་སྟོང་ཕྲག་མང་པོའི་བོད་བརྒྱུད་ནང་པ་སངས་རྒྱས་པའི་ལམ་ལུགས་ཐུན་མོང་མ་ཡིན་པ་རྣམས་རྒྱ་ནག་དམར་ཤོག་ཚོགས་པས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཇུས་སྣ་ཚོགས་བཏང་ནས་བསྣུབས་ཤིང་། དེ་ལྟར་གྱི་དྲག་གནོན་གྱི་དཀའ་ངལ་གྱི་འོག་བོད་དུ་བོད་མི་སེར་སྐྱ་རྒན་གཞོན་རྣམས་ཀྱིས་མུ་མཐུད་ནས་རང་གི་ཆོས་དང་བོད་མི་རིགས་ཀྱི་ཆོས་ལུགས་ཀྱི་ལམ་ལུགས་སྲོལ་མུ་མཐུད་པ་རྣམས་དམིགས་བསལ་གྱི་ད་ལོ་ནས་2024་ནང་ཚུད་རྒྱ་མིའི་དམར་ཤོག་ཚོགས་པའི་ལྟ་སྤྱོད་ཅན་གྱི་རྣམ་པ་ཅན་ལ་བསྒྱུར་རྒྱུའི་རྒྱ་མིའི་ལས་འགུལ་ཞིག་མུ་མཐུད་ནས། བོད་ཀྱི་སེར་སྐྱ་མི་མང་གིས་ད་བར་ཆོས་དད་ཆེན་པོའི་གོམས་གཤིས་ཀྱིས་བོད་ཆོས་ལྡན་རྒྱལ་ཁབ་དང་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་ལ་གུས་བརྩི་དང་ལ་རྒྱ་བཅངས་སྲོལ་དེ་རྒྱ་མིའི་དམར་ཤོག་ཚོགས་པ་དང་རྒྱ་མིའི་རྒྱལ་ཁབ་དང་རྒྱ་མིའི་སྲིད་གཞུང་ལ་ཁ་བསྒྱུར་བ་བཟོ་ཐབས་ཤིག་ལོ་ཧྲིལ་པོ་མུ་མཐུད་པ་ཞིབ་འཇུག་བྱུང་འདུག། བོད་བརྒྱུད་ནང་བསྟན་གྱི་སྲོག་ཤིང་དགེ་འདུན་པ་དང་བཙུན་མ་རྣམས་ལ་རྒྱ་མིའི་དམར་ཤོག་ཚོགས་པའི་ལྟ་སྤྱོད་ཀྱི་སློབ་གསོའི་འོག་བཅུག་རྒྱུ། གྲྭ་བཙུན་གྱི་ཞལ་གྲངས་ཐེ་བའི་དགོན་སྡེ་ཁག་ནི་སྒོ་ཀུན་ནས་དམར་ཤོག་ཚོགས་པས་སྟངས་འཛིན་བྱེད་རྒྱུ་སོགས་མུ་མཐུད་པ་དང་། བླ་རུང་སྒར་དང་ཡ་ཆེན་སྒར་ལྟ་བུ་བོད་པ་མ་ཚད་དད་ལྡན་པ་རྒྱ་མི་རང་ཡང་རྒྱ་ཆེ་བཀག་སྡོམ་བྱས་པ་དང་། བོད་མི་རིགས་ཀྱི་མི་རབས་རྗེས་མ་ཆགས་རྒྱུའི་བོད་པའི་བུ་ཕྲུག་ཚོ་ལ་ཧན་རྒྱ་མིའི་རིག་གཞུང་ལམ་སྲོལ་རྒྱ་ཆེ་བསླབ་པ་དང་བསྟན་པ་ཞིག་དང་། བོད་པའི་བུ་ཕྲུག་རྣམས་ལ་བོད་པའི་སོ་སོའི་ཆོས་དང་རིག་གཞུང་གི་གོམས་སྲོལ་བཀག་སྡོམ་བྱེད་མུས་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་ལས་ཁུངས་ཀྱི་འགན་འཛིན་ཌེ་ནེལ་ནེ་ཌལ་གྱིས་ཁ་ཉིན་གསུང་དོན་གྱི་ནང་ལ། བོད་པ་ནང་པ་སངས་རྒྱས་པ་རྣམས་ཀྱི་ཆོས་དད་རང་དབང་རྒྱ་ནག་གཞུང་གིས་རྡོག་རོལ་ཚབས་ཆེན་པོ་གཏོང་བཞིན་པ་དང་། པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་6་ནས་ཡོངས་སུ་བཙན་ཁྲིད་དང་གོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་ཀྱི་ཡང་སྲིད་རྒྱ་ནག་གཞུང་གིས་ངོས་འཛིན་བྱེད་རྩིས་སོགས་ནི་ཚད་ལས་བརྒལ་བའི་ཛ་དྲག་ཚབས་ཆེན་པོ་རེད། ང་ཚོས་དགག་བྱ་མུ་མཐུད་ཀྱི་ཡིན་སོགས་གསུངས་བཞག། གང་ལྟར་རྒྱ་མིའི་རྩ་ཁྲིམས་ཀྱི་ནང་དུ་ཆོས་ལུགས་རང་དབང་བཀོད་ཡོད་ནའི་ངོ་ཐོག་ལ་བོད་མི་མང་ལ་ཆོས་དད་རང་དབང་ནི་སྤྱིར་བཏང་གི་ཆོས་ལུགས་བྱེད་སྒོ་ཞེས་པའི་གསལ་ཁ་མེད་པའི་ཚད་གཞི་ཞིག་གི་ཐོག་ནས་དྲག་གནོན་མུ་མཐུད་པ་སོགས་ཀྱི་ཞིབ་འཇུག་ཨ་མི་རི་ཀའི་ལོ་རེའི་སྙན་ཐོའི་ནང་དུ་ཤོག་ལྷེ་31་ལྷག་གི་ནང་དུ་བོད་ཀྱི་སྐོར་ལ་སྤེལ་གནང་འདུག།